འཛིན་པ་འདི་ཅི་ཡིན་མི་ཤེས་སོ། ལུགས་གཉིས་པ་འདི་རྗེ་ཙོང་ཁ་པ་སྔར་ཡོངས་འཛིན་དམ་པ་ལ་བརྟེན་ནས་གསུང་རབ་ཀྱི་དོན་ལ་ཡོངས་འཛིན་དམ་པ་ད་རྗེ་རེད་མདའ་བ་རེད། སྦྱོང་བ་ཟད་པའི་གི་དུས་སུ་མ་བཟུང་ལ། དུས་ཕྱིས་བླ་མ་དབུ་མ་པས་མདོ་ཁམས་ནས་གདན་དྲངས་པའི་འཇམ་དབྱངས་དང་རྒྱལ་སྲས་ཆེན་དབུ་མའི་གནས་ལ་ཡང་ཐུན་མོང་མ་ཡིན་པའི་དམ་བཅའ་འདི་ཙམ་དང་། གསང་སྔགས་རྡོ་རྗེ་ཐེག་པའི་གནས་ལ་ཡང་ཐུན་མོང་མ་ཡིན་པའི་གྲུབ་མཐའ་རབ་ཏུ་མང་པོ་སྐྱེས་པ་ཡིན་ལ། དེ་དག་རང་ཉིད་ཀྱིས་ཀྱང་སྔོན་གྱི་མཁས་པ་སུས་ཀྱང་མ་ཐོན་པའི་གྲུབ་མཐའ་ཡིན་པར་སྒྲོགས་ཤིང་། གཞན་གྱིས་ཀྱང་དེ་ལྟར་དུ་མཐོང་ངོ་། འོན་ཀྱང་ཡི་དམ་ལྷས་བསྟན་པའི་གྲུབ་མཐའ་དེ་མདོ་རྒྱུད་ཀྱི་གནད་དང་མཐུན་ན། ཡི་དམ་གྱི་ལྷ་མཚན་ཉིད་པས་བསྟན་པ་ཡིན་པས། གང་ཟག་དེ་གང་དུ་བཞུགས་པའི་ས་སོགས་ཀྱང་མཆོད་པར་འོས་ཤིང་། དེ་ནས་ད་རྗེས་འཇུག་གི་གདུལ་བྱ་རྣམས་ཀྱང་སྒྲུབ་ཐག་ཉེ་བ་ཡིན་ལ། མདོ་རྒྱུད་ཀྱི་གནད་དང་མི་མཐུན་ན་ཐབས་ལ་བསླུ་བའི་བདུད་ཡི་དམ་གྱི་གཟུགས་སུ་བརྫུས་ནས་ཆོས་ལོག་སྟོན་པ་གསུངས་ཏེ། ཇི་སྐད་དུ་མདོ་ལས། འདི་སྐད་ན་སྟེ་འདི་ནི་ཁྱོད་ཀྱི་ཕ་མ་དང་ཞེས་དང་། འདི་སྐད་ན་འདི་ཁྱོད་ཀྱི་ཕ་རེད་འདི་མ་རེད་ཟེར་ནས། དེ་ནས་སྐྱེ་བ་སྔ་ཕྱི་མང་པོ་གི་ཕ་མ་སྟོན་ཡོང་གི་ཡོད་ལ། ཁྱོད་ཀྱི་བདུན་མའི་རྒྱུད་ཀྱི་བར་གྱི་མ་ཡིན་ཞིང་ཞེས། ཁྱོད་རང་གི་དེ་ནས་སྐྱེ་བ་བདུན་རེ་གི་དེ་ནས་བར་གྱི་མ་ཡིན་ཐམས་ཅད་རེ་རེ་ཟེར་ཞེས་ཡོང་གི་ཡོད་ལ། དེ་རྟག་ཏུ་སྐྱེས་པ། དེ་ནས་གང་ཚེ་ཁྱོད་ནི་སངས་རྒྱས་འགྱུར་བའི་མ་ཡིན་འདི་ཡིན་ཞེས། མ་འོངས་པ་ན་ཁྱོད་སངས་རྒྱས་པར་འགྱུར་བའི་གི་མ་ཡིན་འདི་ཡིན། སྦྱོང་དང་རྣམ་འགྱུར་ལྡན་པ་ཅི་འདྲ་འབྱུང་འགྱུར་ལ་ཞེས། སྦྱོང་བ་དང་སྡོམ་པ་དང་རྣམ་འགྱུར་ལྡན་པ་ཅི་འདྲ་བ་འབྱུང་བར་འགྱུར་ལ། ཁྱོད་སྔོན་ཡོན་ཏན་ཚུལ་ཡང་འདི་འདྲའོ་ཞེས་བརྗོད་དེ་ཞེས། ཁྱོད་སྔོན་ལ་ཡོན་ཏན་གྱི་ཚུལ་འདི་ལྟ་བུ་ཡོད་ཞེས། ད་སྐྱེ་བ་སྔ་མ་སྔ་མ་རྣམས་སུ་དེ་ནི་ཤེས་ཡོང་དུས་ས་ལ། སྐྱེ་བ་སྔ་མ་སྔ་མ་རྣམས་སུ་དོན་དུ་སོང་ཡང་དེ་ནི་ད་ལྟ་དོན་དག་ཏུ་བྱས་གཏན་ཚིགས་དུ་བྱས་པ་ཤེས་ཡོང་གི་ཡོད་ལ་འདྲའོ་ཞེས་བརྗོད་དེ། དེ་སྐད་གང་ཐོས་གླང་སེང་བྱང་ཆུབ་སེམས་དཔའ་ནི། བདུད་ཀྱིས་ཡོངས་སུ་བསླུས་ཤིང་བློ་ཆུང་རིག་པ་ཟད། དེ་སྐད་གང་ཐོས་པ། དེ་ནས་དེ་སྐད་དུ་ཐོས་པའི་གི་ཚེ་ན་ཡང་གླང་སེང་བྱང་ཆུབ་སེམས་དཔའ་ནི་ཞེས་གསུངས་ལེ་རེད། ད་དེ་ལ་གླང་སེང་འདི་ནི་བདེན་པ་ཞིག་གོ། ང་ནི་དེ་ལྟར་ཡིན་ནོ་སྙམ་དུ་གླང་སེང་ཟེར། དེ་དུས་དེ་ལ་དེ་ནི་བདེན་བཟུང་སོང་ན་དེ་ལྟ་བུའི་བྱང་ཆུབ་སེམས་དཔའ་ནི་བདུད་ཀྱིས་བསླུས་ཤིང་བློ་ཆུང་རིག་པ་ཟད་ཞེས་སོགས་ཐེག་པ་ཆེན་པོའི་མདོ་རྒྱུད་རྣམས་ལས་མང་དུ་གསུངས་པས་དཔྱད་དགོས་སོ་གསུངས་རེད། ད་འདི་འདྲ། དེ་ནས་འདི་ཀུན་མཁྱེན་གྱིས་ད་ཆོས་དེ་ཚོ་སྟོན་འོང་དུས་མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པ་དང་མཐུན་ཤོས་ཨེ་འདུག་མི་འདུག་བལྟ་གི་རེད་གསུངས། དེའི་དོན་དག་རེད། ད་ནི་ལུགས་གསུམ་པ་སངས་རྒྱས་ཐམས་ཅད་ཀྱི་དགོངས་པ། གཞུང་ལུགས་ཐམས་ཅད་ཀྱི་བསྟན་དོན། གྲུབ་ཐོབ་ཐམས་ཅད་ཀྱི་གཤིས་སྤྱོད། མཁས་པ་ཐམས་ཅད་ཀྱི་བཞེད་པའི་དོན་འདི་ཉིད་རང་ལུགས་སུ་གསལ་ནས་འཆད་པ་ལ་གནས་ལུགས་བསྟན་པའི་སྣོད་ངོས་བཟུང་བ། བསྟན་བྱ་གནས་ལུགས་ཀྱི་རང་བཞིན་ཡིད་ཆེས་པའི་ལུང་དུ་སྦྱར་བ་གསུམ་ཡོད་པ་ལས་དང་པོ་ནི། དབུ་མའི་གྲུབ་མཐའ་བསྟན་པའི་ཡུལ་གྱི་གདུལ་བྱ་དེ་ལ། ཕྱི་ནང་གི་དངོས་པོ་སྣང་བའི་གྲུབ་མཐའ་གང་རུང་ལ་ཞུགས་པ་གྲུབ་མཐས་བློ་བསྒྱུར་བ་གཅིག་དང་། གྲུབ་མཐས་བློ་མ་བསྒྱུར་བ་ཐེག་ཆེན་གྱི་རིགས་སད་པའི་སྟོབས་ཀྱིས་གནས་ལུགས་རྟོགས་པ་དོན་དུ་གཉེར་བ། གཉིས་ཡོད་པ་ལ་གསུངས་རེད། ད་འདི་ན་ལ། གཉིས་ཡོད་གསུངས་ནི་རེད། རྒྱུ་དེ་ད་ལྟ་བ་ངན་སེལ་གྱི་ནང་དུ་གསུམ་ཡོད་གསུངས་ནི་རེད། དེ་དེ་ཟེར་ཡོང་དུས་ས་ལ་རྩ་བའི་ཕྱི་ནང་གི་དེ་ནས་གྲུབ་མཐའ་སྣང་བ་གང་རུང་གིས་དེ་ནས་བློ་བསྒྱུར་བཞག་ན། དེ་ལ་དཔེར་ན་གྲངས་ཅན་ལྟ་བུ་ལ་བསྟན་དགོས་ཤེས་ཡོད་ན། གྲངས་ཅན་ལྟ་བུ་ལ་བསྟན་པའི་གི་ཚེ་ན། གྲངས་ཅན་གྱི་བདག་སྐྱེ་ཁས་བླངས་པ་ལ་བདག་སྐྱེ་ཡོད་པའི་སྒྲུབ་བྱེད་ལ་འགལ་བ་བརྗོད་པའི་ཐལ་འགྱུར་བསྟན་ནས། དེ་ནས་ཁོ་རང་གི་ཁས་བླངས་ནང་འགལ་བ་མཐོང་བའི་གི་ཚེ་ན། སྐྱེ་བ་ཡོད་པའི་སྒྲུབ་བྱེད་ལ་བདག་སྐྱེ་ལས་གཞན་མ་མཐོང་བས། སྐྱེ་བ་ཡོད་པའི་སྒྲུབ་བྱེད་དེ་ལ་དེ་ནས་ཚད་མས་གནོད་པ་མཐོང་བའི་གི་ཚེ་ན། ད་བསྒྲུབ་བྱ་མེད་དུས། དེ་ནས་མ་རིག་གི་བསྒྲུབ་བྱེད་མེད་དུས་བསྒྲུབ་བྱ་འཛིན་པའི་བློ་ལྡོག་པ་ནི་གྲུབ་མཐའ་སྣང་བ་མ་རིག་གི་རིག་པ་སྣང་བ་རྣམས་ཀྱི་སྐྱེ་ལུགས་ཡིན་པས། དེ་ལྟ་བུའི་སྐྱེ་མེད་ཀྱི་དོན་ལ་ངེས་ཤེས་སྐྱེ་འགྲོ་ཟེར་ནས་སྐྱེ་མེད་རྟོགས་འགྲོ་ཟེར་གྱི་དེ་གཅིག་རེད། དེ་ནས་ད་གཅིག་ནི་ད་གྲུབ་མཐས་བློ་མ་བསྒྱུར་བ་ཞེས་ཡོད་རེད་གསུངས་ན། དེ་གྲུབ་མཐས་བློ་མ་བསྒྱུར་བ་དེ་ལ་གཉིས་ཡོད་རེད། གྲུབ་མཐས་བློ་མ་བསྒྱུར་བ། དེ་ནས་ཐེག་ཆེན་གྱི་རིགས་སད་པའི་སྟོབས་ཀྱིས། དེ་ནས་གནས་ལུགས་རྟོགས་པ་དོན་དུ་གཉེར་བ་ཟེར། ད་ཐེག་ཆེན་གྱི་རིགས་སད་པའི་སྟོབས་ཀྱིས་གནས་ལུགས་རྟོགས་པ་དོན་དུ་གཉེར་བ་ཟེར་ནས་གཅིག་ཡོད་རེད། ཐེག་ཆེན་གྱི་རིགས་སད་པ་འདི་ལ་རིགས་སད་ཡོང་རྒྱུ་དེ་ལ་གཉིས་ཡོད་ས་རེད་ཟེར་མི་འདྲ་གཅིག་ཡོད་རེད། གཅིག་ཡིན་དེ་ནི་སྙིང་རྗེ་གི་དེ་ནི་རིགས་དེ་སད་ཡོང་རྒྱུ། གཅིག་ལྟ་བ་གི་རིགས་དེ་སད་ཡོང་རྒྱུ། ད་དེ་འདྲ་གཉིས་ཡོད་ལ། སྙིང་རྗེ་རིགས་སད་པའི་གི་ཚེ་ན་ནི་ཐེག་ཆེན་གྱི་ལམ་ལ་མོས་པ་སྐྱེ་ཡོང་། ཐེག་ཆེན་གྱི་ལམ་ལ་མོས་པ་སྐྱེ་ཡོང་རེད་དེ། འོན་ཀྱང་ཐེག་ཆེན་གྱི་ལམ་ལ་མོས་པ་སྐྱེ། དེ་ནས་སྙིང་རྗེ་སྐྱེ། ཐེག་ཆེན་སེམས་བསྐྱེད་བླངས་སོང་ན་ཡང་། དེ་ལྟ་བུའི་གི་དེ་ནས་གདུལ་བྱ་དེ་ལ་དང་པོ་དུས་ནས་སྟོང་ཉིད་སྟོན་བཞག་ན་སྟོང་པ་ཉིད་ཀྱི་དོན་དེ། དེ་ནས་སྟོང་པ་ཉིད་ཀྱི་དོན་ནི། དེ་ནས་ད་ལྟ་ང་རང་ཚོ་གི་མིག་གིས་མཐོང་འདུག་ས་རྣ་བས་ཐོས་འདུག་རྒྱུ་འདི་ཉིད་ལ་བདེན་པ་ཡིན་བསམ་ནས་བཟུང་དུ་ཡོད་རེད་དེ། འདི་ལ་ཡོད་ཡོད་གྲུབ་གྲུབ་བདེན་བདེན་ལྟར་དུ་བཟུང་ཚར་དུས་ད་འདི་དག་མེད་དོ་ཞེས་སྟོན་པའི་གི་ཚེ་ན། འདི་ནི་ཆོས་ཐམས་ཅད་ཀྱི་གནས་ཚུལ་ལ་སྐུར་བ་བཏབ་པ་ཞིག་གོ་སྙམ་དུ་བསམ་སྟེ། དེ་ནི་སྟོང་ཉིད་ལ་ལོག་ལྟ་སྐྱེ། དེ་ནི་ངན་སོང་ལ་འགྲོ་བ་དེ་འདྲ་ཅིག་ཀྱང་སྐྱེ་ནས་འགྱུར་འགྲོ་རྒྱུ་ཡོད་ལེ། ཡང་དེ་ནས་དེ་སྟོང་ཉིད་ལ་ལོག་ལྟ་མ་སྐྱེས་ན་ཡང་གོ་བ་ཕྱིན་ཅི་ལོག་ལེན་ནས་སྟོང་པ་ཉིད་ཀྱི་དོན་ནི། དེ་ནས་ཅི་ཡང་མེད་པ་ཡིན་ནོ་སྙམ་དུ་བསམ་ནས་ཀུན་རྫོབ་ཏུ་ཡང་ལས་དགེ་སྡིག་འཁྱོག་མྱུར་དུ་སྤྱོད་དེ། དགེ་བ་མེད་སྡིག་པ་མེད་ཟེར་ནས་ལས་དགེ་སྡིག་ལ་དེ་ནས་འཁྱོག་མྱུར་དུ་སྤྱོད་དེ་ངན་སོང་དུ་འགྲོ་བ་དེ་འདྲ་ཡང་ཡོད་ལེ་རེད། ཡང་དེ་ནས་ད་ལྟ་སྟོང་པ་ཉིད་ཀྱི་དོན་ནི་མེད་པ་ཡིན་ནོ་སྙམ་དུ་བསམས་ནས། དེ་ནས་ད་དོན་དམ་ཀུན་རྫོབ་གཉིས་ཀ་ལ་མི་ཟེར་ནས་དོན་དམ་པའི་དབང་དུ་ཟེར་ན་སྟོང་ཉིད་ཀྱི་དོན་དག་དེ་མེད་པ་ཞིག་ཡིན་འདུག་བསམས་ནས་ཆད་ལྟ་ལྷུང་འགྲོ་མི་དེ་འདྲ་ཡང་ཡོད་རེད་གསུང་ངེ་རེད། དེ་དེ་འདྲ་རེད་འགྲོ་མི་གི་གང་ཟག་དེ་ལ་དང་པོ་ཅི་དགོས་རེད་ཟེར་ཡོང་ན། ད་དང་པོ་དུས་ནས་སྟོང་ཉིད་སྟོན་ཉན་མ་གསུང་ངེ་རེད། དེ་ནས་ཅི་དེ་ནས་དང་པོ་སྟོང་ཉིད་སྟོན་བཞག་ནས་ཅི་རེད་ཟེར་ན། བློ་སྦྱོང་མ་མཛད་སེམས་ཅན་ལ་སྟོང་པ་ཉིད་ནི་སྟོན་པ་དང་ཞེས། དེ་ནས་བློ་སྦྱོང་མ་མཛད་པའི་གི་གང་ཟག་ལ་དང་པོ་དུས་ནས་སྟོང་པ་ཉིད་སྟོན་བཞག་ན་སྟོན་ས་ལ་མི་ཕན་ཞིང་མི་ཕན་པས་སྟོན་མཁན་རང་ཉིད་ལ་ཡང་བྱང་ཆུབ་སེམས་དཔའི་རྩ་ལྟུང་དུ་སོང་བ་རེད། དེ་ནས་དེ་དག་རྣམས་ལ་དེ་ནས་ད་དང་པོ་འདི་བློ་སྦྱོང་། བློ་སྦྱོང་འོང་དུས་བློ་ལྡོག་རྣམ་བཞི་ཟེར་འདུག་མི་གཅིག་དེ་ནས་ཡོད་ལེ་རེད། སྣང་བ་གསུམ་གྱི་སྒོ་ནས་དེ་ནས་བློ་སྦྱོང་ན་ཡང་ཆོག་ལེ་རེད། ཞེན་པ་བཞི་བྲལ་གྱི་སྒོ་ནས་བློ་སྦྱོང་ན་ཡང་ཆོག་ལེ་རེད། དེ་ཟེར་འོང་དུས་ས་ལ་གང་གི་བློ་སྦྱོང་དགོས་ཤེ་ན་སྔོན་འགྲོའི་ཆོས་ཐམས་ཅད་ལ་བློ་སྦྱོང་། བློ་སྦྱོང་གི་དེ་ནས་རིམ་པ་དེ་སྔོན་དུ་སོང་ནས། དེ་ནས་ད་ལྟ་དེ་རེད་ས་རེད། དེ་ནས་སྟོང་ཉིད་སྟོན་ན་དེ་ནས་ཆོག་ལེ་རེད་གསུངས་ལེ་རེད། དེ་ནས་གདུལ་བྱ་སྐལ་ལྡན་ཅན་ཡོད་རེད། ད་དེ་ལ་དང་པོ་སྟོང་པ་ཉིད་ཀྱི་སོ་སོའི་སྐྱེ་བོའི་དུས་ནའང་སྟོང་པ་ཉིད་ཐོས་ནས་ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འགྱུར། རབ་ཏུ་དགའ་བ་ལས་བྱུང་མཆི་མས་མིག་བརླན་ཞིང་། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡིན། དེ་ཉིད་ཉེ་བར་སྟོན་པའི་སྣོད་ནི་དེ་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ། ཞེས་དང་པོ་དུས་ནས་ཕར་བསྟན་ཞིག་དགོས་གསུངས་ནས། དེ་དཔལ་ལྡན་ཟླ་བས་དེ་ནས་གཞུང་གི་གནས་སྐབས་སུ་དངོས་སུ་གསུངས་ནས། དེ་ནས་དཔལ་ལྡན་ཟླ་བའི་གཞུང་གང་རུང་འབྲི་སྟངས་ཀྱི་དབང་དུ་བྱས་ཀྱང་ན་ནི་དང་པོ་དུས་ནས་ཐེག་ཆེན་གྱི་རིགས། སྙིང་རྗེའི་རིགས་ཟེར་ཡི་ཐེག་པ་ཆེན་པོའི་དེ་ནས་སེམས་བསྐྱེད་བླངས་དེ་ལ། དེ་ནས་བློ་སྦྱོང་གི་རིམ་པ་རྣམས་བསྟན་ཏེ་ཕ་རོལ་ཏུ་ཕྱིན་པ་ལྔ་ཡི་སྒོ་ནས་དེ་ནས་བློ་སྦྱོང་དེ་ནས་སེམས་བསྐྱེད་དྲུག་པ་བསྟན་པའི་དབང་དུ་བྱས་ནས་དེ་གཞུང་དུ་གོ་རིམ་དུ་འབྲི་འགྲེལ་སོང་། དེ་ནས་ད་ལྟ་ད་གཞུང་ནས་བསྟན་པའི་གི་རིགས་པ་དེ་ཚོ་ནི་ཐད་ཀར་དུ་དེ་ནི་ཕྱི་ནང་གི་གྲུབ་མཐའ་སྨྲ་བ་ཁས་ལེན་པ་རྣམས་ལ་གྱི་དབང་དུ་བྱས་ནས། བསྟན་པའི་གི་དབང་དུ་བྱས་ནས། དེ་ནས་དེ་དག་ལ་ཁས་བླངས་ནང་འགལ་སྟོན་ཏེ། བདག་ལས་སྐྱེ་བ་གཞན་ལས་སྐྱེ་བ་གཉིས་ཀ་ལས་སྐྱེ་བ་རྒྱུ་མེད་ལས་སྐྱེ་བ་བཀག་པ་དབང་དུ་བྱས་ནས་རིགས་པ་དེ་ཚོ་དངོས་སུ་གསུངས་སོང་ལ་རེད། གདུལ་བྱ་དེ་ལ་ཡང་བསྟན་པའི་ཡང་ཚུལ་ཞིག་གསུངས་ཤིང་། དེ་ནས་དང་པོ་དུས་ནས་སྟོང་ཉིད་སྟོན་ཡོད་ས་གི་སྣོད་དེ། གཞུང་ནས་དེ་ནས་གོ་རིམ་སྒྲིག་ཚུལ་གྱི་དབང་དུ་བྱས་ན་དེ་ནས་རིགས་པ་རྣམས་ལ་ཁ་ཤས་ཀྱི་ཁྱད་ཡོད་མ་རེད་དེ། དེ་གཞུང་ལ་དངོས་སུ་དེ་ལ་དུས་རིགས་ཀྱི་སྟོན་སོང་ནས། དེ་ནས་གསུངས་ཡོད་ལ་དེ་ཟེར་ཡོང་དུས་ས་ལ། དེ་གི་དེ་སྲིད་མ་གཉིས་ཀ་ཡང་ཐེག་ཆེན་གྱི་རིགས་ཟེར་བ་རེད། གཅིག་ཐེག་ཆེན་གྱི་རིགས་དེ་ལ་ལྟ་བའི་རིགས་ཟེར་དུ་ཡོད་ལེ་རེད། གཅིག་ཡིན་དེ་ནས་ད་ལྟ་སྤྱོད་པའི་རིགས་ཟེར་དུ་ཡོད་ལེ་རེད་དུས། དེ་རིགས་ཟེར་བ་རྣམ་པ་གཉིས་པོ་དེ་ལ་སྟོང་ཉིད་སྟོན་པའི་གི་སྣོད་རེད་དུ་ཡོད་རེད་དུས། དེ་སྟོང་ཉིད་སྟོན་པའི་གི་སྣོད་དེ་ལ་སྟོན་ཚུལ་དེ། དེ་ནས་ད་ལྟ་རིགས་པ་གཞུང་ནས་བཤད་པའི་རིགས་པ་རྣམས་ཀྱིས་དེ་ནི་བསྟན་གྱི་རེད་གསུངས་ལེ། ད་བསྟན་དུས་གོ་རིམ་ཅིག་ཡོད་རེད། དེ་ནས་ད་གནས་ལུགས་དོན་དུ་གཉེར་བ་གཉིས་ཡོད་པ་ལས། དང་པོ་ལ་ཕྱི་རོལ་པའི་གྲུབ་མཐས་བློ་བསྒྱུར་བ་རྣམས་ལ་ནི་དབུ་ཚད་ཀྱི་གཞུང་ལས་བཤད་པའི་རིགས་པ་རྣམས་ཀྱིས་ལོག་རྟོག་སུན་སོང་བ་ན། རང་རང་གི་གྲུབ་མཐའ་འདོར་བ་ན་དབུ་མའི་ལྟ་བ་བསྟན་པའི་སྣོད་ཡིན་ནོ་ཞེས། དེ་ནི་དེ་ལ་ལྟ་བ་རྟོགས་འགྲོ་ལས་འདྲ་ཅིག་དེ་ནི་བཤད་དུ་ཡོད་རེད་དུ་ཡོད་རེད་ད། རང་སྡེ་དངོས་པོར་སྨྲ་བའི་གྲུབ་མཐའ་ལ་ཞུགས་པ་ཡིན་ན་ཉན་ཐོས་སྡེ་གཉིས་ཀྱིས་རྡུལ་ཕྲན་བདེན་པར་འདོད་པ་ནི་སེམས་ཙམ་པའི་གཞུང་ལས་བཤད་པའི་རིགས་པ་རྣམས་ཀྱིས་སུན་སོང་སྟེ། དེ་ནི་རྡུལ་ཕྲན་འདོད་པ་དེ་ནི་ད་དྲུག་གིས་ཅིག་ཅར་སྦྱར་བ་ན་ཕྲ་རབ་རྡུལ་ཆ་དྲུག་ཏུ་འགྱུར། དྲུག་པོ་དག་ནི་གོ་བཅད་ན། གང་བའང་རྡུལ་ཕྲན་ཙམ་དུ་འགྱུར་ཞེས། དེ་ནས་དེ་དུས་རགས་པ་ཙམ་པ་དེ་དང་རྡུལ་ཕྲན་ཆ་མེད་ཡིན་པ་གཉིས་པོ་དེ། དེ་ནས་ཁས་བླངས་ནང་འགལ་བ་ཡིན་ནོ་ཞེས་དེ་ནས་བཞག་སྟེ། གལ་སྲིད་རགས་པ་ཙམ་དགོས་ན་རྡུལ་ཕྲན་ཆ་བཅས་སུ་ཁས་ལེན་དགོས་ཤིང་། རྡུལ་ཕྲན་ཆ་བཅས་ཡིན་ན། དེ་ནས་ཀུན་རྫོབ་ཡིན་པ་ཁྱོད་རང་གིས་ཁས་ལེན་དགོས་ལེ་རེད། དེའི་ཚེ་ན་རྡུལ་ཕྲན་ཡོད་པ་དེ་མི་འཐད་དོ་ཞེས། དེ་ནས་དེ་བཀག་གི་སེམས་ཙམ་པའི་གཞུང་20་པ་རབ་གསལ་ལྟ་བུ་ནས་བཤད་པའི་རིགས་པ་དེ་རྣམས་ཀྱིས་སུན་སོང་སྟེ། ཤེས་པ་ལ་བདེན་འཛིན་གྱི་ལྷག་མ་ལུས་པ་དེ་ཡང་གཅིག་དུ་བྲལ་ལ་སོགས་པ་རྟགས་ཀྱིས་བཀག་པ་ན་རྣམ་ཤེས་དམ་པའི་དོན་འདོད་པས་དེ་ཡང་གཏན་ནས་མི་འདོད་དེ། གཅིག་དང་དུ་མའི་རང་བཞིན་དུ་བྲལ་ཕྱིར་ནམ་མཁའི་ངོ་བོ་བཞིན་ཞེས་པ་ལྟ་བུ་གཅིག་དུ་བྲལ་ལ་སོགས་པའི་རྟགས་ཀྱིས་བཀག་པ་ན། དེ་དག་ཀྱང་དབུ་མའི་ལྟ་བ་བསྟན་པའི་སྣོད་ཡིན་ནོ་ཟེར། དེ་ནི་དེ་བཀག་འོང་དུས་དབུ་མའི་ལྟ་བ་རྟོགས་འགྲོ་ལེ་འདྲ་ཅིག་རེད་དུ་ཡོད། དེས་ན། ཕྱི་ནང་གི་དངོས་པོར་སྨྲ་བ་རྣམས་ལ་དབུ་མའི་ལྟ་བ་སྟོན་པ་ལ་ཐལ་འགྱུར་བ་ལྟར་ན་ཐལ་འགྱུར་གྱི་སྒོ་ནས་ཁས་བླངས་ནང་འགལ་བརྗོད་པ་དང་། རང་རྒྱུད་པ་ལྟར་ན་དེའི་འོག་ཏུ་རང་རྒྱུད་ཀྱི་གཏན་ཚིགས་ཀྱིས་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་དགོས་པར་བཞེད་དེ། གཞུང་ལས་བཤད་པའི་རིགས་པ་ཕལ་ཆེ་བ་འདི་ལ་དགོངས་སོ་གསུངས་ལ། དེ་ནི་ཐལ་འགྱུར་བ་ལྟར་ན་ཐལ་འགྱུར་གྱི་ཁས་བླངས་ནང་འགལ་བརྗོད་ཚར་དུས་ཁས་བླངས་ནང་འགལ་མཐོང་ན་སྒྲུབ་བྱེད་མ་མཐོང་ཞིང་། སྒྲུབ་བྱེད་མ་མཐོང་ན་བསྒྲུབ་བྱ་དེ་དག་ཡོད་པས་དེ་ནི་དོན་ཅུང་ཟད་ཙམ་ཡང་མེད་པས། ད་དེ་ལྟར་ཟེར་འོང་ན་བློ་རྟོག་མེད་དུ་དེ་ནི་འགྱུར་འོང་བ་ལྟ་བུ་ཞིག་ཡོད་ལེར་གསུངས་ལ། དེ་རང་རྒྱུད་པ་ལྟར་ན་དེའི་འོག་ཏུ་དེ་ནི་གཏན་ཚིགས་བཀོད་ནས་རང་རྒྱུད་ཀྱི་གཏན་ཚིགས་བཀོད་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་དགོས་པར་བཞེད་དེ། གཞུང་ལས་བཤད་པའི་རིགས་པ་ཕལ་ཆེ་བ་འདི་ལ་དགོངས་སོ། གདུལ་བྱ་གཉིས་པ་ལ་ནི་དང་པོ་ཉིད་ནས་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་སྒོམ་ཚུལ་མིག་ཐུར་རེ་རེ་བཞིན་དུ་ཁྲིད་ཀྱི་ཚུལ་གྱིས་བསྟན་པས་ཆོག་པ་ཡིན་གྱི། སྔ་རྒོལ་དང་ཕྱི་རྒོལ་གྱི་རྣམ་གཞག་ཟེར་ནས་རྩོད་པ་བྱ་བ་ནི་དོན་མེད་དོ་ཞེས། ད་འདི་སོགས་ལ་བསྟན་ཚུལ་གཞུང་ལས་བཤད་པའི་གི་རིགས་པ་རྣམས་ཀྱིས་བསྟན་དགོས་ཚུལ་ལ། གདུལ་བྱ་གཉིས་པ་འདི་ནི་སོ་སོའི་སྐྱེ་བོའི་དུས་ནའང་སྟོང་པ་ཉིད་ཐོས་ནས་ཞེས་གསུངས་ཏེ། ཟབ་མོ་ཀུན་འཁྲུལ་སྐྱེ་འཇིག་པ་ཞེས་སོགས་ཀྱིས་སྟོན་ལ། དེ་དག་གིས་ཀྱང་བསྒོམ་པར་བྱ་བའི་དམིགས་པ་མ་གོ་ན་གཞུང་ནས་བཤད་པའི་རིགས་པས་ཞིབ་ཏུ་ཤེས་དགོས་པ་ཡིན་ནོ་ཞེས་གཞུང་ནས་བཤད་པའི་གི་རིགས་པ་རྣམས་ཀྱིས་ཤེས། ད་དེ་ཐག་ཆོད་ར་བཟོ་དགོས་གསུངས་ནི་རེད། དེ་གསལ་ཡོང་དུས་ལ་རིགས་པ་རྣམས་ཀྱིས་ཞིབ་ཏུ་ཤེས། དེ་རིགས་པ་དེ་ལ་བཤད་ལུགས་གཉིས་ཡོད་ལེ་རེད། རིགས་པ་དེ་ལ་བཤད་ལུགས་གཉིས་དེ་ནི་ཅི་འདྲ་རེད་ཟེར་ན། ཀྱེ་རིན་ཆེན་ཕྲེང་བ་དང་སྤྱོད་འཇུག་ལ་སོགས་པ་རྣམས་ནས་གསུངས་ཀྱི་དེ་སྲོག་དང་སྐྲ་སེན་བདག་མ་ཡིན་ཞེས་པ་དེ་གྲུབ་མཐས་བློ་མ་བསྒྱུར་བའི་གི་དེ་ནི་གང་ཟག་སྐལ་ལྡན་དེ་དག་ཐམས་ཅད་ལ་ཡང་དེ་ནི་ད་ལྟ་ཕུང་པོ་ལ་གཅིག་ཏུ་ཐ་དད་ལ་སོགས་པ་གྲུབ་མཐས་བཤད་པ་དེ་ལྟ་བུ་ཕྱི་བཏང་དུ་མི་དགོས་པ། སྲོག་དང་སྐྲ་སེན་བདག་མ་ཡིན་ཞེས་པ་ནི་དེ་ནི་ཁ་ཅིག་རྡུལ་ཡང་མིན་ཞེས་དེ་ལྟ་བུ་ཟེར་ན། གང་ཟག་གི་བདག་མེད་རྟོགས་པའི་དེ་ནི་ཆ་རྐྱེན་ཙམ་ཞིག་དེ་ནི་གཏན་ལ་ཕབ་ལེ་རེད་གོ་ཟེར་ལེ་རེད། དེ་རིགས་པ་དེ་ཕར་གྱི་ཁ་སྤོང་ན། དེ་ནི་ཆོས་ཡོངས་རྫོགས་བདེན་མེད་དུ་དེ་ནི་གཏན་ལ་ཕབ་ཐུབ་ཀྱི་ཡོད་ལེ་རེད་དུས། དེ་ནི་དེའི་སྒོ་ནས་བསྟན་ཡོང་རྒྱུ་དེ་གཅིག་དེ་ནི་ད་ལྟ་གཏན་ཚིགས་ཀྱི་སྒྲོ་འདོགས་བཅད་པ་ཟེར་འདུག་ཀྱི་དེ་དུས་རྡོ་རྗེ་གཟེགས་མའི་གི་དེ་ནི་གཏན་ཚིགས་བཤད་ཤེས་ཡོད་ན་གཅིག་དུ་བྲལ་གྱི་གཏན་ཚིགས་བཤད་ཤེས་ཡོད་ན། ད་དེ་སོགས་ཐམས་ཅད་དེ་ནི་རིགས་པ་རེད། རིགས་པའི་སྒོ་ནས་ཤེས་དགོས་པ་ཡང་ཡོད་གསུངས་ནི་རེད་ད། དེ་ཟེར་བ་འདི་ལ། འདི་ལ་རིགས་པ་ཞིབ་ཏུ་ཤེས་དགོས་པ་ཡང་ཡོད། གཉིས་པ་ལ་སྔོན་གྱི་མཁས་པ་རྣམས་ཀྱིས་ད་ལྟ་སྟོང་ཉིད་སྟོན་པའི་སྣོད་དངོས་སུ་བསྟན་བྱ་སྟོང་ཉིད་དེ་ལ་སྔོན་གྱི་མཁས་པ་རྣམས། གཞི་དབུ་མ་བདེན་གཉིས་ཟུང་འཇུག་ལམ་དབུ་མ་ཚོགས་གཉིས་ཟུང་འཇུག་འབྲས་བུ་དབུ་མ་སྐུ་གཉིས་ཟུང་འཇུག་སྟེ་གསུམ་དུ་བསྡུ་བར་གསུངས་པ་ལྟར་བཤད་ན། དང་པོ་གཞི་དབུ་མ་བདེན་གཉིས་ཟུང་འཇུག་ཟེར་གྱི་དེ་ལ་ཀུན་རྫོབ་ཀྱི་རྣམ་གཞག་དང་དོན་དམ་གྱི་རྣམ་གཞག་གཉིས་ཡོད་གསུངས་ནི་རེད། ད་གཞི་དབུ་མ་བདེན་གཉིས་ཟུང་འཇུག་ཟེར། དེ་ལ། དང་པོ་ནི་ཉན་ཐོས་སྡེ་གཉིས་ཀྱི་གྲུབ་མཐའ་སྔོན་དུ་སོང་ནས་སེམས་ཙམ་གྱི་ལྟ་བ་མ་སྐྱེས་ཀྱི་གོང་དུ་དབུ་མ་པར་འགྱུར་བ་ཡིན་ན་ནི། ཐ་སྙད་དུ་སྲིད་དོན་ཁས་ལེན་རེད་གསུངས་ནི་རེད། དེ་ཐ་སྙད་དུ་སྲིད་དོན་ཁས་ལེན་རེད་དེ། འོན་ཀྱང་དེ་ནི་ད་སྲིད་དོན་ཁས་བླངས་ན་ཡང་སྲིད་དོན་རིགས་པས་དཔྱད་བཟོད་དུ་ཁས་ལེན་པ་མི་སྲིད་དོ་གསུངས་རེད། འོ་སེམས་ཙམ་པའི་ལྟ་བ་སྔོན་དུ་སོང་ནས་དབུ་མ་པར་འགྱུར་བ་ཡིན་ན་ནི་ཐ་སྙད་དུ་སྣང་བ་སེམས་ཀྱི་བདག་ཉིད་དུ་ཁས་ལེན་པ་ཡིན་ཡང་དེ་རིགས་པས་དཔྱད་བཟོད་ཁས་ལེན་པ་ནི་མིན་ནོ་གསུངས་རེད། ད་དེ་ཐ་སྙད་རྣམ་གཞག་གི་ཁས་ལེན་ཚུལ་རེད། དངོས་པོ་སྨྲ་བའི་གྲུབ་མཐའ་སྔོན་དུ་མ་སོང་བ་དང་པོ་ཉིད་ནས་དབུ་མ་པར་འགྱུར་བ་ཡིན་ན་ནི་གསུངས་རེད། དངོས་པོ་སྨྲ་བའི་གྲུབ་མཐའ་མ་རྩ་སོང་མིན་དང་པོ་ཉིད་ནས་དབུ་མ་པར་འགྱུར་བ་ཡིན་ན་ནི་དེ། ཐ་སྙད་ཀྱི་རྣམ་གཞག་དེ་དཔལ་ལྡན་ཟླ་བས་བཞེད་པ་བཞིན་དུ་འཇིག་རྟེན་ན་ཇི་ལྟར་གྲགས་པ་ལྟར་མ་བརྟགས་པ་ཁས་ལེན་པ་ཡིན་ནོ་གསུངས་ལ། ད་འདི་མ་བརྟགས་པའི་དོན་ཡང་གནས་ལུགས་དཔྱོད་པའི་རིགས་པས་མ་བརྟགས། དོན་དམ་དཔྱོད་བྱེད་ཀྱི་རིགས་པས་མ་བརྟགས་མ་དཔྱད་པ་ཡིན་གྱི་ཐ་སྙད་ཚད་མས་མ་བརྟགས་པ་ནི་མིན་ཏེ། ཐ་སྙད་པའི་ཚད་མས་དེ་ནི་ཡིན་མིན་ཡོད་མེད་ལ་སོགས་པ་ཇི་ལྟར་གཞལ་བ་དང་རྣམ་གཞག་སོ་སོ་ཁས་བླང་དགོས་པའི་ཕྱིར་རོ་གསུངས་རེད། ད་འདི་ཐ་སྙད་ཀྱི་རྣམ་གཞག་འདི་ལྟར་སོ་སོ་ཁས་ལེན་ཞེས་པ་དེ་ཡང་། སྤྱིར་བཏང་ད་ལྟ་པཎ་ཆེན་བྱང་ཆུབ་ཀྱིས་དེ་ནི་གསུངས་ཀྱི་ཡོད་རེད། པཎ་ཆེན་བྱང་ཆུབ་ཀྱིས་གསུངས་དེ་ནང་ལ་ཅི་འདྲ་གསུངས་ནི་རེད་ཟེར་འོང་ན། དེ་ནི་ད་ལྟ་ཐ་སྙད་ཀྱི་རྣམ་གཞག་དེ་དངོས་པོ་སྨྲ་བ་རྣམས་ཀྱི་ཚུལ་མཚུངས་པ་སྤྱོད་པ་ཞེས་ཟེར་གྱི་དེ་ཁ་རོག་རེད་གསུངས་ནི་རེད། ཡོད་མ་གསུངས་ནི་རེད། དེ་ཡོད་མ་དེ་ནི་ཅི་རེད་ཟེར་ན་དབུ་མ་པ་ཡིན་ནས་བཟུང་སྟེ་ཐ་སྙད་འཇིག་རྟེན་གྲགས་སྡེ་སྤྱོད་པ་ཡིན་པས་ཁྱབ་ཟེར་ནས་དེ་ནི་པཎ་ཆེན་བྱང་ཆུབ་ཀྱིས་དེ་འདྲ་ཁྱབ་མཐའ་ཅིག་དེ་ནི་སྐྱེས་ཡོད་རེད། དེ་ཟེར་འོང་དུས་ས་ལ་དེ་ནི་སྤྱིར་བཏང་གི་དེ་ནི་དབུ་མ་པ་དེ་ཀུན་མཁྱེན་གྱིས་ཡང་དེ་ཁས་ལེན། དངོས་པོ་སྨྲ་བ་ཡིན་ན་འདྲ། དབུ་མ་པ་ཡིན་ན་འདྲ། སུ་ཡིན་ན་ཡང་དེ་ནི་ད་ལྟ་འདི་གའི་དེ་ནི་འཇིག་རྟེན་གྲགས་སྡེ་སྤྱོད་པའི་གའི་དེ་ནི་སྐབས་ཀྱི་ཡོད་དགོས་ལ་དེ་མེད་ཐབས་ཆག་རེད། དེ་ནི་དེ་རེད་དེ་དགོས། དེ་ནི་དཔལ་ལྡན་ཟླ་བ་འཇིག་རྟེན་གྲགས་སྡེ་སྤྱོད་པ་རེད་དུ་ཡོད་རེད། དབུ་མ་པ་གཞན་གྱིས་ཀྱང་འཇིག་རྟེན་ཇི་ལྟར་གྲགས་པ་བཞིན་དུ་ཁས་ལེན་པའི་སྐབས་ཡོད་ལ་རེད་དུས། དེ་ལ་དེ་ནི་གཅིག་ལ་འཇིག་རྟེན་གྲགས་སྡེ་སྤྱོད་པའི་དབུ་མ་ཟེར་ལ་གཞན་དེ་དག་ཐམས་ཅད་ལ་མི་ཟེར་བའི་རྒྱུ་མཚན་ཅི་རེད་ཟེར་ན། ད་ཀུན་མཁྱེན་གྱིས་ཟེར་ཡོང་དུས་དོན་དམ་བདེན་པ་རྟོགས་པའི་ཐབས་སུ་གྱུར་པའི་ཐ་སྙད་བདེན་པ་དེ། དེ་ནི་འཇིག་རྟེན་གྲགས་སྡེ་སྤྱོད་པའི་གི་དེ་ནི་ཐ་སྙད་དེ་ཁས་ལེན་མི་ལེན་གྱི་ཁྱད་པར་རེད་དུ་ཡོད་རེད། མདོ་སྡེ་སྤྱོད་པའི་དབུ་མ་པ་ཡིན་ན། དེ་ནི་སྤྱིར་བཏང་ན་འཇིག་རྟེན་གྲགས་སྡེ་སྤྱོད་པ་ལྟར་དུ་ཟེར་ན་འཇིག་རྟེན་མཐུན་འཇུག་ཟེར་བའི་གི་དེ་ནི་སྐབས་ཤིག་འཇིག་རྟེན་པས་ཇི་ལྟར་ཁས་ལེན་པའི་སྐབས་ཤིག་ཡོད་རེད་དེ། འོན་ཀྱང་རང་ཉིད་ཀྱི་དོན་དམ་བདེན་པ་རྟོགས་པའི་ཐབས་སུ་གྱུར་པའི་ཐ་སྙད་བདེན་པ་དེ་ཁས་ལེན་པའི་གི་ཚེ་ན། དེ་མདོ་སྡེ་པ་རྣམས་ཀྱིས་དེ་ནི་དོན་དམ་དུ་བཤད་པ་དེ་ལྟ་བུ་དེ་བདེན་གྲུབ་མ་ཡིན། དེ་ནི་དེ་ཙམ་ཁས་ལེན་པ་ཞིག་རེད། དེ་ནི་དེ་ཙམ་ཞིག་གསུངས་ནས་རེད་དུས། དོན་དམ་བདེན་པ་རྟོགས་པའི་ཐབས་སུ་གྱུར་པའི་ཐ་སྙད་བདེན་པ་དེ་ལ་དེ་ནི་དེ་དག་གིས་ཡང་དག་ཀུན་རྫོབ་རྫོགས་འདུ་ཞིག་ཡོད་རེད། དེ་ནི་དེ་ད་དེ་ཁས་ལེན་སྟངས་ཀྱི་སྒོ་ནས་འདི་དབུ་མ་པ་དེ་ལ་ཡང་མི་འདྲ་བར་འགྱུར་བ་ཡིན་གསུངས་ནས། དེ་ལྟར་མ་རྟོགས་པ་གིས་དེ་ནི་སྤྱིར་བཏང་འཇིག་རྟེན་གྲགས་སྡེ་སྤྱོད་པའི་གི་དེ་ནི་སྐབས་ཤིག་དེ་ནས་གཞན་ལ་ཡང་མེད་ཅེས་ཟེར་ཟེར་མ་རེད། དེ་ཟེར་ཡོང་དུས་དེ་ད་ལྟ་དེ་ཡང་ཐ་སྙད་སོ་སོ་རེད། དེ་ཟེར་ཡོང་དུས་ས་ལ་ཐ་སྙད་འདི་ལ་དེ་ནས་རིགས་པས་མ་བརྟགས་མ་དཔྱད་པ་ཁས་ལེན་པའི་སྐབས་ཤིག་ཡོད་ཀྱི་ཡོད་ཀྱི་རེད། དེ་འདི་མ་བརྟགས་མ་དཔྱད་ཟེར་ཡོང་རྒྱུ་དེ་ཡང་དོན་དམ་དཔྱོད་བྱེད་ཀྱི་རིགས་པས་མ་བརྟགས་མ་དཔྱད་ཞེས་པའི་དོན་ཡིན། ཐ་སྙད་དཔྱོད་བྱེད་ཀྱི་རིགས་པས་ཡོད་མིན་ཡིན་མིན་ལ་སོགས་པ་ཇི་ལྟར་གཞལ་བ་དང་རྣམ་གཞག་སོ་སོ་བསལ་ནས་ཁས་བླང་དགོས་པའི་ཕྱིར་རོ་གསུངས་ནས། དེའི་ཕྱིར་སྔ་རབས་པ་འགའ་ཞིག་གིས་ཐ་སྙད་ཀྱི་རྣམ་གཞག་ལའང་ཡོད་མིན་མེད་མིན་ཁས་ལེན་པ་ནི་གཞུང་གི་དགོངས་པ་མིན་ཏེ། དབུ་མ་པ་རྣམས་ཀྱིས། སྔ་རབས་པ་འགའ་ཞིག་གིས་དེ་ནས་དབུ་མ་ཐལ་འགྱུར་བ་གི་ལུགས་ལ་ཐ་སྙད་དུ་ཡང་ཡོད་མིན་མེད་མིན་ཁས་ལེན་གྱི་དགོས་རེད་འདུག་ཤེས་ལེ་རེད་གསུངས་ནས། དེ་དེ་ཐ་སྙད་ཀྱི་སྐབས་སུ་ཡོད་མིན་མེད་མིན་ཁས་ལེན། དེ་ནི་ཅི་རེད་ཟེར་ཡོང་ན། ད་ལུང་འདྲེན་ཡོང་རྒྱུ་དེ་ཚེ་ཡོད་མིན་མེད་མིན་ཡོད་མིན་མིན་གཉིས་ཀྱི་བདག་ཉིད་ཀྱང་མིན་པ་ཞེས་པ་ལྟ་བུའི་ལུང་དེ་ཚོ་འདྲེན་ཡོང་གི་ཡོད་རེད། དེ་ཟེར་ཡོང་དུས་གནས་ལུགས་དཔྱོད་པའི་གི་གནས་སྐབས་སུ་མ་རེད་གི། གནས་ལུགས་དཔྱོད་པའི་གནས་སྐབས་སུ་ཡོད་མིན་མེད་མིན་ཁས་ལེན་པ་མ་ཟད། ཐ་སྙད་ཀྱི་རྣམ་གཞག་དེ་ཡང་གནས་ཚུལ་དེ་རེད་དུ་ཡོད་རེད་ཟེར་ན་དོན་འགྲུབ་ཟེར་ལེ་རེད་དེ། དོན་འགྲུབ་མ་སོང་ལ་དེ་དགོངས་པ་མེད་དེ། ཐ་སྙད་ཀྱི་སྐབས་སུ་སཱ་ལུའི་ས་བོན་ལས་སཱ་ལུའི་མྱུ་གུ་སྐྱེ། ནས་ཀྱི་མྱུ་གུ་མི་སྐྱེ་བའི་ཁྱད་པར་དང་། མེ་ཚ་ཞིང་བསྲེགས་པ་ཡིན་ལ་ཆུ་ཚ་ཞིང་བསྲེགས་པ་མིན་པའི་ཁྱད་པར་ཁས་ལེན་དགོས་པའི་ཕྱིར་རོ་གསུངས། གནས་ལུགས་ལ་དཔྱོད་པའི་སྐབས་སུ་དེ་གཉིས་ཁྱད་པར་མེད་པ་ནི་གཞན་སྐྱེ་འགོག་པའི་རིགས་པས་ཤེས། དེ་ནས་ད་གཞན་སྐྱེ་འགོག་པའི་རིགས་པས་ཤེས་ཏེ། དེ་ནས་གཞན་ལ་བརྟེན་ནས་གལ་ཏེ་གཞན་ཞིག་འབྱུང་བར་འགྱུར་ན་ནི། འོ་ན་མེ་ལྕེ་ལས་ཀྱང་མུན་པ་མཐུག་པོ་འབྱུང་འགྱུར་ཞིང་ཞེས། དེ་ནས་ད་དེ་ཙམ་དུ་ཡོད་རེད་དུས། དེ་ནས་དེ་ཟེར་ཡོང་དུས་དེ་དུས་གཞན་སྐྱེ་འགོག་ལ་རེད། དེ་གཞན་སྐྱེ་དོན་དམ་པར་འགོག་པ་མ་ཟད་ཐ་སྙད་དུ་ཡང་དེ་ནས་གཞན་སྐྱེ་འགོག་པ་རེད་དུས་ས་ལ། དེ་གནས་ལུགས་དཔྱོད་པའི་སྐབས་སུ་དེ་གཉིས་ཁྱད་པར་མེད་གསུངས་ལ་རེད། དེ་ནས་འདི་ལ་དེ་ནས་ཡོད་མིན་ཡོད་མིན་ལ་སོགས་པ་གི་དེ་ནས་ཡོད་མེད་ཀྱི་ཁྱད་པར་ཅུང་ཟད་ཙམ་ཡང་མེད་པ་ནི་གཞན་སྐྱེ་འགོག་པའི་རིགས་པས་ཤེས་སོ་ཞེས་བྱ་བ་གསུངས།